གོང་ས་མཆོག་གིས་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཇཱོན་མེ་ཁེན་མཆོག་དགོངས་པ་རྫོགས་པ་ལ་ཐུགས་གསོ་གི་འཚམས་འཕྲིན་སྩལ་བ། རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་ད་ལྟ་བོད་ནང་དོགས་ཟོན་གྱི་གྲ་སྒྲིག་བྱེད་དགོས་པ་ནན་སྐུལ་བྱས་པ། ཐེག་ཆེན་བྱང་ཆུབ་ཟུར་ཚང་སྔགས་དགོན་གྱི་གྲྭ་བ་བྱམས་པ་ལགས་བཙན་བྱོལ་དུ་ཡན་རྫོང་ནས་གློད་གྲོལ་ཐོབ་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་རབ་གནས་ས་ཁྱི་ལོ་2145ཟླ་བ་བདུན་པ་གི་ཚེས་17དང་། 2018སྤྱི་ཟླ་བརྒྱད་པ་གི་ཚེས་28གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ཇཱོན་མེ་ཁེན་མཆོག་དགོངས་པ་རྫོགས་པ་དམ་པ་དེ་གི་ནང་མི་ལ་ཐུགས་གསོ་གི་འཚམས་འཕྲིན་སྩལ་འདུག་པ་དང་། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཀྱང་དམ་པ་དེ་གི་ནང་མི་ལ་ཐུགས་གསོ་གནང་འདུག་གོང་ས་མཆོག་གིས་སྐུ་ཞབས་ཇཱོན་མེ་ཁེན་དམ་པ་དེ་གི་ལྕམ་སན་ཌི་མེ་ཁེན་མཆོག་གི་མཚན་ཐོག་ཐུགས་གསོ་གི་འཕྲིན་ཡིག་ཅིག་གཏོང་གནང་མཛད་པ་གི་ནང་། ཡིད་སྐྱོ་བོ་གི་གནས་སྐབས་འདི་ལ་སྐུ་ཉིད་དང་ནང་མི་ཁྱིམ་ཚང་བཅས་ལ་ངོས་ཀྱིས་སེམས་གསོ་ཞུ་རྒྱུ་ཡིན། སྐུ་ཉིད་ཀྱི་སྐུ་ཟླ་ཇཱོན་མེ་ཁེན་མཆོག་གིས་ལྷག་བསམ་རྣམ་པར་དག་པ་གི་ཐོག་ནས་ཨ་རིའི་མི་མང་གི་བདེ་དོན་གཉེར་བ་གི་མཛད་པ་ལ་ངོས་ཀྱིས་ཡུན་རིང་ནས་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད། དམ་པ་ཁོང་གིས་སྤྱིར་དམངས་གཙོ་དང་འགྲོ་བ་མིའི་གི་ཐོབ་ཐང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་སྤྱི་དང་བྱེ་བྲག་ཏུ་བོད་ཀྱི་གནད་དོན་ཐོག་ཐུགས་ཁུར་ཆེ་བཞེས་གནང་བ་ལ་བཀའ་དྲིན་སྙིང་བཅངས་ཞུ་བཞིན་ཡོད་ཅེས་སོགས་བཀོད་འདུག་ཡང་སྲིད་སྐྱོང་མཆོག་གིས་ཐུགས་གསོ་གི་འཚམས་འཕྲིན་ཡོངས་ཁྱབ་བསྒྲགས་གཏམ་སྤེལ་བ་གི་ནང་། སྐུ་ཞབས་ཇཱོན་མེ་ཁེན་དམ་པ་དེའི་སྐུ་ཚེ་ཧྲིལ་པོ་སྙིང་སྟོབས་ཆེན་པོ་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་གི་ཐོབ་ཐང་གལ་ཆེན་པོ་ངོས་འཛིན་གནང་སྟེ་འཐབ་རྩོད་དང་རྒྱབ་སྐྱོར་གནང་བ་དང་། ཆབ་སྲིད་ལས་རང་གི་རྒྱལ་ཁབ་ཀྱི་རྩ་དོན་གལ་ཆེ་བ་ལ་བརྩི་གནང་བ་སོགས་ཀྱི་མཛད་རྗེས་ལ་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་པ་དང་སྦྲགས། རྒྱལ་ཁབ་ཀྱི་དབུ་ཁྲིད་མང་པོ་གིས་ངོས་རང་བོད་མི་གི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་མཇལ་འཕྲད་གནང་རྒྱུ་ལ་འཛེམ་ཟོན་གནང་གི་ཡོད་ཀྱང་། སྐུ་ཞབས་ཇཱོན་མེ་ཁེན་མཆོག་ནས་དུས་རྟག་ཏུ་ངོས་རང་དགའ་བསུ་གི་རྣམ་པ་ཐོག་ནས་མཇལ་འཕྲད་དང་རྒྱབ་སྐྱོར་གནང་གི་ཡོད། ཁོང་ནི་སྙིང་སྟོབས་ཆེན་པོ་ཙམ་མ་ཡིན་པར་བྱམས་བརྩེ་ལྡན་པའི་དབུ་ཁྲིད་ཞིག་ལའང་ངོས་འཛིན་ཞུ་གི་ཡོད། ད་རེས་ཁོང་དགོངས་པ་རྫོགས་པ་དེ་ནི་ཨ་རིའི་རྒྱལ་ཁབ་དང་མི་མང་གི་དཔའ་བོ་ཞིག་དང་ང་ཚོ་བོད་མི་ཚོ་གི་རྒྱབ་སྐྱོར་བ་ཞིག་ངོས་རང་སྒེར་གྱི་གྲོགས་པོ་ཞིག་མེད་པ་གྱུར་བ་ལྟ་བུ་གི་སེམས་ཚོར་བྱུང་། ཁོང་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ཀྱི་དགོངས་གཞི་འགྲུབ་ཐུབ་མེད་ཀྱང་། ཁོང་གིས་བོད་མི་ཚོ་གི་དངོས་ཡོད་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བ་གི་ལོ་རྒྱུས་ནི་ང་ཚོ་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚོ་ནམ་ཡང་བརྗེད་ཐབས་མེད་ཅེས་སོགས་གསུངས་ཡོད་པ་རེད། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། བཙན་བྱོལ་བོད་མི་གི་སྒྲིག་འཛུགས་འདི་སྒོ་རྒྱག་གི་རེད་ཅེས་གསུངས་གནང་བ་གི་སྐོར་བཞུགས་སྒར་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། དེ་ཡང་ཕྱི་ལོ་2018ཟླ་བ་བརྒྱད་པའི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་སྣེ་ལེན་འབྲེལ་མཐུད་ཁང་གི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་གི་སྲོང་བཙན་ཚོགས་ཁང་ནང་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་རྣམ་པར་དབུ་མའི་ལམ་གྱི་སྐོར་གོ་རྟོགས་དང་འབྲེལ་བའི་ཉིན་གསུམ་རིང་གི་སྦྱོང་བརྡར་གྱི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཡག་གི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་རྒྱ་ནག་རྒྱལ་ཁབ་ལ་ང་ཚོ་ཁ་བྲལ་རྩོད་ཀྱི་མེད་པའི་ཁེ་ཕན་ཞིག་དང་། དེ་བཞིན་གནས་ཡུལ་རྒྱལ་ཁབ་རྒྱ་གར་གཙོ་བོར་གྱུར་བའི་ཁྱིམ་མཚེས་རྒྱལ་ཁབ་ཚོར་ལའང་ཕན་ཐོགས་ཡོད་པ་ཞིག་དང་། རྒྱལ་སྤྱིའི་ཐོག་ནས་ཡིན་ནའང་རྒྱབ་སྐྱོར་བྱེད་བདེ་པོ་ཞིག་སྲིད་བྱུས་འདི་བཞིན་གཙོ་བོ་བོད་ནང་གི་བོད་མིའི་ཁེ་ཕན་ཆེད་དུ་ཡིན་པ་ཞིག་མ་གཏོགས། བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་ཁེ་ཕན་ཆེད་དུ་མ་རེད། དེ་སོང་སྲིད་བྱུས་འདི་བཞིན་དོན་ཚན་བཞིའི་ཐོག་ནས་ཁེ་ཕན་ཡོད་པའི་སྲིད་བྱུས་ཤིག་རེད། འདིའི་ཐོག་ནས་གྲུབ་འབྲས་སོན་པའི་ཉིན་མོ་དེར་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྒོ་རྒྱག་ཡ་རེད་ཅེས་གསུངས་གནང་སོང་། མ་གཏོགས་གཅིག་པ་ང་ཚོ་རྩོད་ཡ་དེ་བོད་མི་སྒྲིག་འཛུགས་དེ་བོད་ལ་བསྐྱར་གསོ་བྱེད་ཡ་མ་རེད་ད། བཙན་བྱོལ་ཡོད་པའི་སྲིད་སྐྱོང་དེ་བོད་ཀྱི་སྲིད་སྐྱོང་བྱེད་ཀྱི་ཡོད་མ་རེད་ད། བཙན་བྱོལ་ཡོད་པའི་བཀའ་བློན་དྲུང་ཆེ་རྣམ་པ་ཕར་བོད་ཕེབས་བྱས་བཀའ་བློན་དྲུང་ཆེ་རྣམ་པ་འཁོད་ཡ་རྩོད་ཀྱི་མེད་ད། ང་ཚོ་བཙན་བྱོལ་ཡོད་པའི་བོད་མི་2%དང་ཕྱེད་ཀ་ལས་མ་རེད། 97%ཕྱེད་ཀ་བོད་ནང་ལ་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་བཙུགས་དགོས་དོན་ཁོ་རང་ཁྱེད་རང་ཚོ་གི་ཐོབ་ཐང་ཆེད་དུ་ཟེར་ནས་ད་ང་ཚོ་ཚང་མའི་ཐོབ་ཐང་ཆེད་དུ་རེད་ད། འདིའི་ཆེད་དུ་རྩོད་ཀྱི་ཡོད། མ་གཏོགས་བོད་མི་སྒྲིག་འཛུགས་ཕར་ཁུངས་བྱས། བོད་ནང་བསྐྱར་གསོ་བྱས་རྩ་ནས་མ་རེད་ད། གང་ཚེ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་ན་མེད་ན་ད་ག་རང་རེད། ག་ལ་བ་ཚང་ཁ་བྲལ་བ་དེ་གིས་ཕར་ཡོང་བྱས་སྤྱི་ཚོགས་རྙིང་པ་རོ་ལངས་ལངས་ཡ་རེད་ཟེར་གོ་རྩ་བ་ནས་མ་རེད། ང་ཚོ་སྒོ་རྒྱག་ཡ་ཡིན། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་སྲིད་བྱུས་འདི་བཞིན་རྒྱ་ནག་སྲིད་འཛིན་སྐུ་གཤེགས་ཏེང་ཞའོ་ཕིང་ནས་རང་བཙན་མ་ཡིན་པའི་གནད་དོན་ག་རེའི་ཐོག་འབྲེལ་མོལ་གནང་བ་ཡིན་ན་འགྲིག་གི་རེད་ཅེས་གསུངས་པ་ལྟར་བཏོན་པའི་སྲིད་བྱུས་ཤིག་དང་། སྲིད་བྱུས་འདི་ཡང་གོང་ས་མཆོག་གི་དགོངས་གཞི་དང་མང་ཚོགས་ཀྱི་མངོན་འདོད་དང་མཚུངས་པའི་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན་པ་བཅས་ཀྱི་བྱུང་རིམ་སྐོར་འགྲེལ་བརྗོད་གནང་སོང་བ་དང་། དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་སྦྱོང་བརྡར་འདི་བཞིན་མང་ཚོགས་ནང་དབུ་མའི་ལམ་གྱི་སྲིད་བྱུས་ལ་ངེས་པ་རྙེད་པ་བཟོ་རྒྱུའི་ཆེད་དུ་ཟབ་ཁྲིད་པའི་སྦྱོང་བརྡར་ཞིག་ཡིན་པའི་སྐོར་ལ་འགྲེལ་བརྗོད་འདི་ལྟར་གནང་སོང་། སྲིད་བྱུས་འདི་ལ་མང་ཚོགས་ཀྱིས་མགོ་ཚོས་དགོས་པ་དང་རྒྱབ་སྐྱོར་ཅིག་ཁ་ཞེ་གཉིས་མེད་ཐོག་ནས་ཅིག་ཡིད་ག་ལབ་དགོས་རེད་སྨོན་པའི་ཐོག་ནས་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ང་ཚོ་ད་རིང་སྦྱོང་བརྡར་འདིའི་བརྒྱུད་ནས་ང་ཚོའི་རེ་བ་ལ་གཞུང་འབྲེལ་མ་ཡིན་པ་གཞི་རིམ་མང་ཚོགས་ནང་ལ་ཕྱག་ལས་གནང་བསྡད་མཁན་སྐུ་ཚབ་20་ལ་ད་རེས་དབུ་མའི་ལམ་ཐོག་ལ་མཐིལ་ཕྱིན་པའི་གི་ཟབ་སྦྱོང་ཞིག་གནང་ཐུབ་པ་ཡིན་ན། ཁོ་རང་ཚོ་གི་རིམ་པས་རིམ་པས་ལོ་གཅིག་ལོ་གཉིས་ནང་ལ་མི་200། 200་དེ་གི་2000། 2000་གི་2,000། ཚོགས་བཅར་བ་ཁག་ཅིག་གི་ཁོངས་ནས་སྦྱོང་བརྡར་འདིའི་ནང་མཉམ་ཞུགས་བྱེད་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར། ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ད་མི་མང་གིས་འོས་འདེམས་བྱས་བཞག་རྒྱུ་གི་འགོ་ཁྲིད་རྣམ་པ་ཚོ་དང་གྲོས་བསྡུར་བྱས་ནས་ཨ་ནི་དེ་ལ་གཏན་ལ་ཕབ་བཞག་རྒྱུ་གི་ཨ་ནི་དབུ་མའི་ལམ་ཞིག་ཆགས་ཡོད་རེད། ཨ་ནི་ད་རེ་བ་ཟེར་ནས་ཨ་ནི་གཙོ་བོ་འདི་ག་ལ་གོ་རྟོགས་ཡག་འཕེལ་རེད། ཨ་ནི་ཅིག་ཤེས་བྱ་གསར་བ་རག་ནས་ཨ་ནི་རྗེས་ལ་ཕར་ལྡི་ལི་མཐོ་སློབ་ལ་འགྲོ་དུས་ཨ་ནི་སོ་སོའི་གྲོགས་པོ་དང་གྲོགས་མོ་མཉམ་དུ་ཨ་ནི་ཕར་ཚུར་སུ་བ་ཅིག་ཤེས་བྱ་འདི་ཚོ་ཕར་ཚུར་བཤད་རིང་བྱེད་འདི་རུ་རེད། ཨ་ནི་ང་རང་ཚོ་ད་རིང་དབུ་མའི་ལམ་ཚོགས་དེའི་ནང་ལ་དབུ་མའི་ལམ་གྱི་ལས་འགུལ་དེའི་ནང་ལ་ཡང་མཉམ་ཞུགས་བྱས་པ་དེ་ལ་དངོས་གནས་ད་མ་འོངས་པ་ལ་ག་འདྲ་ཡིན་མིན། འགྲོ་སྟངས་བསྡད་སྟངས་ཅིག་ག་འདྲ་བྱེད་དགོས་ཀྱི་ཡོད་མེད། རྩ་ཆེན་པོ་བོད་དབུ་མའི་ལམ་ཟེར་དེ་རྩ་ཆེན་པོ་ག་འདྲ་ཡིན་མིན། བོད་ཀྱི་ཤུལ་འཛིན་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་ད་ལྟ་གཞི་ནས་འགོ་ཅིག་ཚོད་ཡོང་གི་འདུག་ཨ་ལ། ཐེངས་འདིའི་སྦྱོང་བརྡར་ནང་བུད་མེད་ལྷན་ཚོགས་ཀྱིས་དབུས་ས་གཉིས་གཙོ་བོར་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ནས་ཚོགས་བཅར་བ་20་ཐམ་པ་དང་ཁོང་རྣམས་རྒྱ་གར་མངའ་སྡེ་མི་འདྲ་བ་བདུན་དང་ས་གནས་ཁག་11་ཙམ་ནས་ཚོགས་བཅར་ཞུས་ཡོད་པ་རེད་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་ད་ལྟ་བོད་ནང་ལྷིང་འཇགས་ཀྱི་དུས་སྐབས་སུ་ཉེན་ཁ་དོགས་ཟོན་གྱི་གྲ་སྒྲིག་བྱེད་དགོས་པ་ནན་སྐུལ་བྱས་འདུག་བོད་ནང་རྒྱ་ནག་གི་དྲག་གནོན་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པ་ལ་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་བོད་ནང་ཁ་བྲལ་གྱི་འཐབ་རྩོད་ལ་གདོང་ལེན་གྱི་ཚད་གཞི་མཐོ་རུ་གཏོང་དགོས་པའི་བཀའ་ཁྱབ་བཏང་ཡོད་འདུག་གཟའ་ཉི་མ་ཉིན་རྒྱ་ནག་གི་དམར་ཤོག་ཚོགས་པ་གི་དཔོན་རིགས་མཐོ་ཤོས་ཨང་བཞི་བ་ཝང་དབྱང་གིས་བོད་ཀྱི་རྒྱལ་ས་ལྷ་ས་ལ་གཟིགས་སྐོར་ལ་བསྐྱོད་སྐབས་བོད་ནང་ཁ་བྲལ་གྱི་ལས་འགུལ་སྔོན་འགོག་ཆེད་དགོན་སྡེ་ཁག་ལ་སྟངས་འཛིན་དགོས་ལུགས་ནན་བརྗོད་དང་སྦྲགས། ཆོས་ཚོགས་ཀྱི་དབུ་ཁྲིད་ཚོས་ཁ་བྲལ་གྱི་བྱ་སྤྱོད་དག་ལ་གདོང་ལེན་གྱིས་རྒྱལ་ཁབ་ཀྱི་ཆིག་སྒྲིལ་དང་བདེ་འཇགས་སྲུང་སྐྱོབ་བྱ་དགོས་ལུགས་དང་། ད་ལྟ་བོད་ནང་ལྷིང་འཇགས་ཀྱི་དུས་སྐབས་འདི་ལ་ཉེན་ཁ་དོགས་ཟོན་དང་གྲ་སྒྲིག་བྱ་དགོས་ཚུལ་ནན་སྐུལ་བྱས་འདུག་ཨེ་པི་གསར་ལས་ཁང་གིས་པེ་ཅིན་ནས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གིས་བོད་ནང་དྲག་གནོན་དེ་རིགས་བྱེད་དགོས་དོན་གཙོ་བོ་ནི་བོད་མི་ཚོ་གིས་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་དད་གུས་ཞུ་བཞིན་པ་དེ་ལ་བཀག་འགོག་སྟངས་འཛིན་བྱ་རྒྱུ་དེ་ཡིན་ཞིང་། རྒྱ་ནག་གིས་བོད་དེ་དུས་རབས་བདུན་པ་ནས་བཟུང་རྒྱ་ནག་གི་ཆ་ཤས་ཡིན་པ་ངོས་འཛིན་གྱིས་གོང་ས་མཆོག་གིས་རྒྱ་གར་ནས་ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་ལུགས་སྐྱོན་བརྗོད་བྱེད་བཞིན་པ་རེད། བོད་ཀྱི་ཉམས་ཞིབ་པ་ཚོགས་འདུ་ཐེངས་བཞི་པ་དེ་མཇུག་སྒྲིལ་བའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཉེ་ལམ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་ཡུལ་གྱི་རྒྱ་གར་རྡ་རམ་ས་ལའི་ཁན་ཉི་སྣེ་ལེན་ཁང་གསར་པའི་ནང་། བོད་མིའི་སྒྲིག་འཛུགས་སྲི་ཞུའི་ཉམས་ཞིབ་ཁང་གིས་བཀོད་སྒྲིག་གནང་སྟེ། ཉི་མ་བཞིའི་རིང་བཙན་བྱོལ་བོད་མི་གཞོན་སྐྱེས་ཉམས་ཞིབ་པ་ཚོ་གི་ཚོགས་འདུ་ཐེངས་མ་བཞི་པ་གནང་གི་ཡོད་ཅིང་། སྤྱི་ཟླ་8་པའི་ཚེས་པ་24་ཉིན་གྱི་ཕྱི་དྲོར་ཚོགས་འདུ་མཇུག་བསྡོམས་ཀྱི་སྐབས། སྐུ་མགྲོན་གཙོ་བོ་ལ་རྒྱ་གར་རྒྱལ་ས་ལྡི་ལི་གི་ནེ་རུ་སློབ་ཆེན་གྱི་སློབ་དཔོན། བོད་རིགས་བུད་མེད་ཡེ་ཤེས་ཆོས་སྒྲོན་དང་སྲི་ཞུའི་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་བཅས་ཕེབས་ཡོད་ཅིང་། ཚོགས་འདུ་འདི་རིགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ། ཤེས་འཇོན་གཉིས་ལྡན་གྱི་མི་ཆོས་མཐུན་རྐྱེན་ཇེ་བཟང་དུ་འགྲོ་བར་ཕན་ཐོགས་ཆེན་པོ་ཡོང་བར་གདེང་འཇོག་གནང་གི་འདུག། This kind of gathering and exchange of ideas will definitely enhance in terms of developing human resources for the Tibetan exile community. ཁོང་གིས་ལྷན་ཚོགས་འདིས་བཙན་བྱོལ་བོད་མིའི་སྲི་ཞུ་ལ་ཤུགས་རྐྱེན་དང་འགྱུར་བ་ཐེབས་མིན་ལ་མ་ལྟོས་པར། བསམ་ཚུལ་བརྗེ་རེས་དང་ལྷན་འཛོམས་འདི་གྲས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ། ཤེས་འཇོན་གཉིས་ལྡན་གྱི་མི་ཆོས་མཐུན་རྐྱེན་ཡར་རྒྱས་ལ་ཕན་ཁྱད་ཡོད་པ་དང་། རྒྱལ་སྤྱིའི་ཐོག་བོད་མིའི་བསམ་བློ་དང་ལངས་ཕྱོགས་ཁག་དེང་རབས་དང་ཚན་རིག་གི་ལམ་ནས་གསལ་སྟོན་ཡོང་བར། ང་ཚོར་མི་ཆོས་མཐུན་རྐྱེན་དགོས་གལ་ཆེ་བ་གི་སྐོར་བཅས་ངོ་སྤྲོད་གནང་གི་འདུག། འཛིན་སྐྱོང་བཀའ་ཤག་གི་ཕྱོགས་ནས་ཐུགས་ཁུར་ལ། ད་ལྟ་ང་ཚོའི་བོད་ཀྱི་གནས་སྟངས། བོད་ཀྱི་འཐབ་རྩོད་དང་རྒྱ་མིས་བོད་ལ་སྲིད་བྱུས་ག་རེ་འཛིན་པ་དེ་ཚོ་ང་ཚོའི་དེ་ང་ཚོའི་སྤྱི་པའི་སྡིངས་ཆ་བསྐྲུན་པ་ལ་དག་བཤེར་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་སྤོབས་པ་མཐོན་པོ། གདེང་ཚོད་ཐོག་ནས་ཞིབ་ཚགས་པོ་ཚད་མཐོ་པོའི་ཐོག་ནས་འགྲེལ་བཤད་ རྒྱབ་ཡག་གི་རེ་བ་ཞིག་གནང་གི་འདུག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བསྐྲུན་པའི་ཆ་རྐྱེན་དེ་ཚོ་བེད་སྤྱོད་བཏང་གནང་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ཡིན་ནའི་རེད། རྒྱ་གར་གྱི་དེའི་སྤྱི་ཚོགས་ཡིན་ནའི་རེད། དུ་བ་བཀའ་སློབ་གནང་པའི་སྐབས་དེ་དེའི་ཚད་མཐོ་པོ་སྤུས་དག་པོ་ཡོང་ཡག་གི་རེ་བ་ཡོད། ཚོགས་འདུ་གྲོལ་ཁར་ཉམས་ཞིབ་པ་ཚོའི་བསམ་འཆར་ཕྱོགས་བསྡོམས་ཀྱིས། སྲི་ཞུའི་ཉམས་ཞིབ་ཁང་གི་འབྲེལ་ཡོད་ཚོ་དང་ཚོགས་ཞུགས་པ་ཚོར་སྙན་སྒྲོན་ཡང་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། མཚོ་སྔོན་ཐེན་ཅིན་ཅུང་ཆི་སི་ཚོང་སྔགས་དགོན་གྱི་གྲྭ་བ་བྱམས་པ་ལགས་བཙན་བྱོལ་དུ་ཡན་རྫོང་ནས་གློད་གྲོལ་ཐོབ་འདུག་འདི་ག་ཁུངས་ལྡན་གནས་ཚུལ་ཡོང་ཁུངས་བྱས་ནས་བརྗོད་ན། ཟླ་འདི་གི་ཚེས་23ཙམ་ལ་མཚོ་སྔོན་ཐེན་ཅིན་ཅུང་ཆི་གྲོང་རྡལ་སི་ཚོང་གསང་སྔགས་བསྟན་འཛིན་ནོར་བུ་གླིང་གི་གྲྭ་བ་བྱམས་པ་ལགས་ལོ་6གི་དུས་ཡུན་རྫོགས་ཏེ་ཟི་ལིང་གི་བཙོན་ཁང་བྱས་ནས་གློད་གྲོལ་བྱས་འདུག་ཚེས་24ཙམ་ལ་ཕ་ཡུལ་དུ་འབྱོར་ཡིན་ནའང་ཡུལ་མི་ཚོ་ལ་བསུ་བ་སོགས་བྱེད་དུ་བཅུག་མེད་པ་རེད། དེ་བཞིན་ཁོང་གི་ཕོ་བའང་ཅུང་ན་གི་ཡོད་པ་ལས་གཞན་པ་གི་གནས་ཚུལ་གསལ་ཁ་མི་འདུག་དེ་སྔ་སི་ཚོང་སྔགས་དགོན་གྱི་བན་སྔགས་དེ་དག་གིས་དགོན་པ་གི་ནང་ཆོས་བདག་བཙུགས་པ་སོགས་ཀྱི་ནག་ཉེས་བགྲངས་ནས་ཐེན་ཅིན་རྫོང་མི་དམངས་ཁྲིམས་ཁང་ཟེར་བའི་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་གཏན་འཇགས་ལ་གཏོར་བརླག་གཏོང་ཚུལ་གྱི་ཉེས་མིང་བཙུགས་ཏེ་ཁྲིམས་ཆད་བཅད་ཡོད་ཀྱང་རྗེས་སུ་དམངས་གཙོ་ཁྲོད་ནས། ས་གནས་དེ་གི་བོད་རིགས་ལས་བྱེད་ཅིག་དང་དགོན་པ་གི་སྔགས་པ་ཞིག་གིས་ངན་བྱུས་བརྒྱུད་མི་སྣ་དེ་དག་ལ་མ་ཉེས་ཁ་གཡོག་ཐེབས་ཀྱི་བཤད་ཚུལ་ཞིག་ཀྱང་ཡོད་འདུག་སི་ཚོང་གསང་སྔགས་བསྟན་འཛིན་ནོར་བུ་གླིང་ནི་སྔ་འགྱུར་རྙིང་མ་གི་དགོན་ཆུང་ཞིག་ཡིན་ཞིང་སྤྱི་ལོ་1927ལོ་ལ་སི་ཚོང་བླ་མ་ཧོར་ནག་མེ་འབར་ཚང་གིས་ཕྱག་བཏབ་པ་ཞིག་ཡིན་ཞིང་། མཚོ་སྔོན་པོ་གི་ནུབ་ཕྱོགས་ཀྱི་ཐེན་ཅིན་རྫོང་དང་རྒྱང་ཐག་སྤྱི་ལེ་40ལྷག་གི་ས་ན་ཡོད་འདུག་སྦེལ་ཀོབ་དང་ཧན་སུང་ས་གནས་བུད་མེད་ལྷན་ཚོགས་ནས་འཕགས་བོད་མཛའ་འབྲེལ་ལ་དམིགས་ཏེ་རྒྱ་གར་གྱི་རིག་གཞུང་དང་མཐུན་པའི་མིང་སྲིང་སྒྲིག་པའི་ཉིན་མོ་སྲུང་བརྩི་ཞུས་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧོན་སུར་གཞིས་ཁོངས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་འཕགས་བོད་གཉིས་མཛའ་མཐུན་གྱི་འབྲེལ་ལམ་དམ་ཟབ་ཡོང་རྒྱུའི་ཆེད་དུ་དམིགས་ཏེ། རྒྱ་གར་གྱི་རིག་གཞུང་དང་མཐུན་པའི་སྒོ་ནས་མིང་སྲིང་སྒྲིག་པའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་26རེས་གཟའ་ཉི་མའི་གུང་གསེང་ཉིན་མོ་དེར། རྒྱ་གར་ནང་རཀ་ཤ་བན་དན་ཞེས་པའི་མིང་སྲིང་གི་མཛའ་མཐུན་འབྲེལ་ལམ་འཇོག་རྒྱུའི་དུས་ཆེན་དེ་འཁེལ་གྱི་ཡོད་སྟབས། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧོན་སུར་གཞིས་ཁོངས་གཉིས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ཉིན་གཅིག་སྔ་སྣུར་གནང་སྟེ། འདི་ཚེས་25ཉིན་ས་གནས་ཁག་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོས་གཙོས་པའི་རྒྱུན་ལས་ཁག་ཅིག་མཱི་སོར་གྲོང་ཁྱེར་དུ་བསྐྱོད་དེ། མཱི་སོར་རྫོང་དཔོན་དང་ཉེན་རྟོག་སྤྱི་ཁྱབ་པ་གཙོས་པའི་རྒྱ་གར་འབྲེལ་ཡོད་དཔོན་རིགས་དང་ལས་བྱེད་ཁག་ཅིག་ཐུག་འཕྲད་གནང་སྟེ། རྒྱ་གར་གྱི་རིག་གཞུང་དང་མཐུན་པའི་སྒོ་ནས་ཁོང་རྣམ་པའི་ལག་པར་ར་ཁིའམ་སྐུད་པ་བཏགས་ཏེ་མིང་སྲིང་སྒྲིག་བཞིན་ལག་རྟགས་ཕུལ་བའི་སྒོ་ནས་རཀ་ཤ་བན་དན་ཞེས་པའི་དུས་དྲན་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། སྐབས་དེར་རྒྱ་གར་མཱི་སོར་རྫོང་དཔོན་སྐུ་ཞབས་ཨིབ་ར་ཧིམ་གྱིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མིང་སྲིང་སྒྲིག་པའི་ཉིན་མོ་སྲུང་བརྩི་ཞུས་པའི་ཐོག་དགོངས་ཚུལ་གསུང་ཡ་ལ། On this occasion of Raksha Bandhan this year, as usual, our Tibetan brothers and sisters have also celebrated along with us. So it is a matter of pride that they are also with us, and now they are a very important and inevitable part of our society. རྒྱ་གར་གྱི་ནང་མིང་སྲིང་གི་མཛའ་མཐུན་འབྲེལ་ལམ་འཇོག་པའི་ཉིན་མོ་དེར་བོད་མི་ཚོས་ཀྱང་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད་པ་དེ་ནི་དགའ་སྒོམ་དགོས་པ་ཞིག་དང་། བོད་མི་ཚོ་ནི་རྒྱ་གར་དང་ཁ་བྲལ་ཐབས་མེད་པའི་གལ་ཆེའི་ཆ་ཤས་ཤིག་ཆགས་ཡོད་སྟབས། མཱི་སོར་རྫོང་གི་ཁྱབ་ཁོངས་སྦེལ་ཀོབ་དང་ཧོན་སུར་གཞིས་ཆགས་གཉིས་ཀྱི་བོད་རིགས་སྤུན་ཟླ་ཕོ་མོ་ཚོ་དང་མཉམ་དུ། རཀ་ཤ་བན་དན་གྱིས་མཚོན་པའི་དུས་ཆེན་ཁག་མཉམ་དུ་སྲུང་བརྩི་ཞུ་རྒྱུ་བྱུང་བར་དགའ་པོ་བྱུང་ཞེས་འགྲེལ་བརྗོད་གནང་ཡོད་པ་རེད། And it's a pleasure to celebrate Raksha Bandhan and other festivals with our Tibetan brothers and sisters. གཞན་ཡང་ད་ལན་རཀ་ཤ་བན་དན་གྱི་དུས་ཆེན་དེ་སྲུང་བརྩི་ཞུ་སྐབས་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ནས་མཱི་སོར་རྫོང་དཔོན་ལ་གོང་ས་མཆོག་ས་གནས་སུ་ཆིབས་བསྒྱུར་སྐབས་སྐུ་ཕྱྭའི་ཉེན་སྲུང་གིས་མཚོན་པའི་གང་ཅིའི་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་པ་ལྟར། ཁོང་ནས་ཀྱང་ཞལ་བཞེས་བཟང་པོ་གནང་ཡོད་པ་རེད་འདུག། དེ་སྲིད་ལ་ང་ཚོས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་སྒང་ལ་དམིགས་བསལ་གྱི་ཐུགས་སྣང་གནང་རོགས་གནང་། ཁོ་རང་ལ་མཐུན་རྐྱེན་ག་རེ་གནང་འོས་ན་གནང་རོགས་བྱེད། དེ་ང་ཚོས་ཞུ་ཡ་བྱུང་སོང་། དེ་ཁོ་རང་གིས་དཔེ་བློ་བདེ་བོ་བྱས་ནས་ཁོ་རང་གིས་ང་ཚོ་ཚུར་ཡིན་དང་ཡིན། ང་ཚོས་བྱེད་ཀྱི་ཡིན། ང་ཚོས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་མི་མང་ཚང་མ་ལ་ང་ཚོས་ཀྱི་མཐུན་རྐྱེན་གང་ཐུབ་ཐུབ་སྤྲད་ཐུབ་པ་དེ་ང་ཚོས་སྤྲད་ཀྱི་ཡིན་ཟེར་འདི་ཁོ་ཚོས་དགའ་བོ་ངོས་ནས་གསུང་གི་འདུག། འདི་ང་ཚོས་དེ་རིང་གི་ལས་དོན་གལ་ཆེ་ཤོས་ཅིག་བསྒྲུབས་ཡོད་བསམ་གྱི་འདུག། དེ་མིན་སྦེལ་ཀོབ་དང་ཧོན་སུར་ས་གནས་ཁག་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་སོ་སོ་ནས་ས་གནས་སོ་སོའི་ནང་འབྲེལ་ཡོད་རྒྱ་གར་དཔོན་རིགས་ཁག་ལ་ར་ཁིའམ་སྐུད་པ་གཡོགས་ཏེ་དུས་ཆེན་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། གཞི་རྩའི་རྒྱ་གར་གྱི་ནང་རཀ་ཤ་བན་དན་སྲུང་བརྩི་ཞུ་ཡ་དེ་ནི་གཙོ་བོ་རྒྱ་གར་ཧིན་རྡུ་ཆོས་བྱེད་པ་ཚོས་མིང་སྲིང་གི་མཛའ་མཐུན་འབྲེལ་ལམ་འཇོག་རྒྱུ་དེ་བརྗོད་དེ་རྒྱ་གར་བུ་མོ་ཚོས་རང་གི་སྤུན་མཆེད་བུ་ཚོའི་ལག་པར་སྐུད་པའམ་ར་ཁི་ཞེས་པ་དེ་གཡོགས་ཏེ་ཚེ་རིང་པོ་ཡོང་རྒྱུའི་སྨོན་ལམ་བརྒྱབ་ཞིང་། བུ་ཚོས་རང་གི་སྤུན་མཆེད་བུ་མོ་ཚོའི་སྲུང་སྐྱོབ་ཀྱི་གང་ཅིའི་རོགས་སྐྱོར་བྱ་རྒྱུའི་ཁས་ལེན་གྱིས་ ཕན་ཚུན་བར་ལག་རྟགས་བརྗེ་ལེན་སྒོ་ནས་དུས་ཆེན་དེ་སྲུང་བརྩི་ཞུ་གནང་གི་ཡོད་པ་ལྟར། གོང་ཞུས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས། འདས་པའི་ལོ་ཤས་ནས་བཟུང་ལོ་ལྟར་ཉིན་མོ་དེ་སྲུང་བརྩི་ཞུ་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་རིའི་ཤི་ཁ་གོ་གྲོང་ཁྱེར་ནང་ཉིན་གཉིས་རིང་ཕྱི་རྒྱལ་མི་སྣ་ལ་ནང་ཆོས་ངོ་སྤྲོད་དང་ས་གནས་བོད་མི་ཚོ་ལ་བླང་དོར་བཀའ་སློབ་སོགས་ཀྱི་མཛད་འཕྲིན་བསྐྱངས་འདུག་རེས་གཟའ་སྤེན་པ་སྟེ་ཟླ་འདི་གི་ཕྱི་ཚེས་24ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་གིས་ཤི་ཁ་གོ་གི་Manateq Community House ཞེས་པའི་ཚོགས་ཁང་དུ་དབྱིན་ཇི་གཙོ་བོ་བྱས་པའི་མི་མང་ལ་ནང་ཆོས་ངོ་སྤྲོད་གནང་པ་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་དང་། དེ་བཞིན་རེས་གཟའ་ཉི་མ་ཉིན་ཤི་ཁ་གོ་ས་གནས་ཀྱི་The Levee ལྟེ་གནས་ཁང་ཞེས་པ་ནང་དུ་བོད་མི་གཙོས་པའི་དད་ལྡན་པ་རྣམས་ལ་འཕོ་བ་དང་ཚེ་དབང་དེ་བཞིན་བླང་དོར་བཀའ་སློབ་གནང་ཁར་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་གལ་ཆེ་ཡིན་པ་སོགས་གསུངས་ཡོད། དེ་མིན་ཤི་ཁ་གོ་ས་གནས་གཟའ་མཇུག་འཛིན་གྲྭ་གི་སློབ་ཕྲུག་ཚོས་ཐད་ཀར་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་ཀྱང་སྤེལ་བ་རེད། ཡང་འདི་དང་འབྲེལ་བའི་ཐད་ཤི་ཁ་གོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་སྐལ་བཟང་ལགས་ནས་གསུངས་དོན། བོད་པ་ཁ་རྩང་ལ་ཨ་ནི་འཕོ་བ་བྱེད། དེ་ནི་ཚེ་དབང་བྱེད། ཨ་ནི་འདི་མཉམ་དུ་སློབ་ཕྲུག་ཚོ་མཉམ་དུ་དྲི་བ་དྲིས་ལན། ཨ་ནི་མི་མང་ཚོ་ལ་བཀའ་སློབ་དེ་འདྲ་གནང་སོང་། ཨ་ནི་བཀའ་སློབ་ཀྱི་བརྗོད་དོན་གཙོ་བོ་འདི་ང་ཚོ་བོད་རིགས་སྤུན་ཟླ་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་འདི་དཔེ་རྩ་ཆེན་པོ་རེད། མེད་དུ་མ་རུང་བ་ཅིག་རེད། ང་ཚོ་ཚང་མ་ནང་གི་དོན་དག་སྒྲུབ་ཡས་ཡིན་ན་རེད། ཕྱི་གི་དོན་དག་སྒྲུབ་ཡས་ཡིན་ན་རེད། རྡོག་རྩ་གཅིག་སྒྲིལ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་བརྩི་རོགས་གྱིས། ཨ་ནི་གཉིས་པ་དེ་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ཨ་ནི་ཕྲུ་གུ་ལ་བོད་ཡིག་བསླབ་དགོས་རེད། བོད་སྐད་བསླབ་ཡས་ཐབས་ཤེས་གཏང་དགོས་རེད། དེ་ཡས་དཔེ་རྩ་ཆེན་པོ་རེད། བྱས་ཙང་གཙོ་བོ་ཨ་ནི་ཕ་མ་ཚོ་གཟའ་མཇུག་སློབ་གྲྭ་ཡིན་ཟེར་ལབ་ནས་འདི་གཅིག་པོ་གི་འདོད་པ་གང་ཡང་ཡོད་མ་རེད། བྱས་ཙང་རྣམ་པ་ཚོ་ནམ་ཞག་རྒྱུན་དུ་ག་དུས་ཡིན་ན་ནང་ལ་སོ་སོ་ཕྲུ་གུ་ཚོ་ཚང་མ་མཉམ་དུ་ཡོད་དུས་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་དགོས་ཀྱི་རེད། དེ་མིན་ཐེངས་འདིར་ཤི་ཁ་གོ་གཙོས་པའི་ཉེ་འགྲམ་གྱི་ཝིན་སི་ཀོན་སིན་དང་མི་ནི་སོ་ཊ། ཨིན་ཌི་ཡ་ན་སོགས་ནས་བོད་མི་དད་ལྡན་པ་200ལྷག་བཅར་ཡོད་པ་རེད། རེས་གཟའ་ཉི་མར་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་བོད་མི་ཚོ་ལ་ཚེ་དཔག་མེད་པའི་དབང་བསྩལ་བ་དང་བཀའ་སློབ་གནང་འདུག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེས་བོད་མི་ཚོ་ལ་བཀའ་སློབ་གནང་སྐབས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནི་ཆོས་སྲིད་གཉིས་ཀ་ལ་མཁྱེན་ཡངས་རྒྱ་ཆེན་པོ་ཡོད་པས་གང་ཉིད་ཀྱི་ཐུགས་དགོངས་ལ་བོད་མི་ཚོ་ཁ་ཞེ་གཉིས་མེད་ཐོག་ནས་དུས་རྟག་ཏུ་དོ་སྣང་དང་ལག་ལེན་ཐོག་འབད་བརྩོན་སྔར་ལས་ཆེ་བ་བྱ་གལ་ཆེ་བའི་སྐོར་གསུངས་འདུག་རིན་པོ་ཆེ་ནས་རང་ཉིད་ཀྱི་ནུས་པ་རྩ་གཅིག་ཏུ་བསྒྲིམས་ནས་གོང་ས་མཆོག་གི་བཀའ་སློབ་གང་གནང་བ་དེ་དག་ཐོག་དོ་སྣང་དང་ལག་ལེན་བྱས་ཚེ་སྤྱི་སྒེར་གཉིས་ཀ་གི་ལས་དོན་སྒྲུབ་ཀྱི་ཡིན་ལ་རང་ཉིད་ཀྱི་མི་ཚེའང་སྐྱིད་པོ་ཡོང་ངེས་ཡིན་སྐོར་སོགས་གསུངས་ཡོད་པ་རེད། དྲ་བའི་གི་བརྒྱུད་ལམ་དུ་མི་རྣམས་ཀྱིས་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་ན་ཕྲ་ཡང་ཐུགས་དགོངས་མཁྱེན་རྒྱ་ཡངས་པོ་གི་བཀའ་སློབ་དོན་དང་ལྡན་པ་གནང་བ་ལ་རྗེས་སུ་ཡི་རངས་ཀྱི་བསྟོད་བསྔགས་གནང་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་སྒང་ཏོག་ས་གནས་སུ་ནང་སྲིད་ལས་ཁུངས་ནས་ན་གཞོན་ལས་མེད་རྣམས་ལ་ལས་ཀ་གི་གོ་སྐབས་སྐོར་གོ་བསྡུར་གྱི་ལས་འཆར་སྤེལ་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་རྒྱ་གར་བྱང་ཤར་ཁུལ་གྱི་བོད་རིགས་ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་སུ་ལས་རིགས་སྦྱོང་བརྡར་དང་། ལས་ཀའི་གོ་སྐབས་བསྐྲུན་པའི་ལས་གཞིའི་སྐོར་གོ་རྟོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། དེ་ཡང་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོའི་ནང་དེ་རིང་ཕྱི་ཚེས་24ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་ཁ་ཐོར་བོད་རིགས་གཞོན་སྐྱེས་ཁག་ཅིག་དང་ཕྲུ་གུའི་ཕ་མ་བཅས་ཁྱོན་མི་གྲངས་25ལྷག་ལ། བོད་མིའི་མདུན་ལམ་སློབ་སྟོན་ཁང་གི་སྤྱི་ཁྱབ་འགན་འཛིན་བསྟན་འཛིན་ཆོས་འཛིན་ལགས་དང་བསྟི་གནས་ཁང་གི་སློབ་སྟོན་པ་འཇིགས་མེད་ལྷ་མོ་ལགས་རྣམ་གཉིས་ནས་མདུན་ལམ་སློབ་སྟོན་གྱི་གོ་རྟོགས་ཀྱི་ལས་གཞི་སྤེལ་ཡོད་པ་རེད། མདུན་ལམ་སློབ་སྟོན་དང་འབྲེལ་བའི་གོ་རྟོགས་ཀྱི་ལས་གཞི་དེ་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ནི། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཁྲོད་ན་གཞོན་མང་པོ་ཞིག་ལམ་སྟོན་ཡག་པོ་ཞིག་དང་ཕ་མའི་རྒྱབ་སྐྱོར་མ་བྱུང་བའི་རྐྱེན་གྱིས་སྤྱི་ཚོགས་ནང་ལས་མེད་ཐོག་གནས་ཡོད་པ་དང་། ན་གཞོན་དེ་དག་ལ་ལས་མེད་ཀྱི་དཀའ་ངལ་སེལ་ཐབས་སུ་དམིགས་ཏེ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་ནས། རྒྱ་གར་ནང་གི་བོད་པའི་གཞིས་ཆགས་ཁག་འདྲ་མིན་དུ་སྐོར་སྐྱོད་ཀྱིས་ལས་རིགས་སྦྱོང་བརྡར་དང་ལས་ཀའི་གོ་སྐབས་བསྐྲུན་པའི་ལས་གཞིའི་སྐོར་གོ་རྟོགས་ཀྱི་ལས་འགུལ་དེ་སྤེལ་བ་ཞིག་རེད་འདུག་ ང་ཚོའི་གི་དམིགས་ཡུལ་གཙོ་བོ་གཅིག་ག་རེ་ཡིན་ཞུ་བ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ལ་ནུས་པ་མེད་པ་རེད་ལབ་ན་མ་རེད། ཚང་མ་ལ་ནུས་པ་མ་འདྲ་དང་རྩལ་མ་འདྲ་ཡོད་རེད། ད་ང་ཚོའི་གི་མ་འདང་ཡ་དེ་ཕྱོགས་གཅིག་ནས་ག་རེ་ཞིག་ལབ་ན་རྒྱབ་སྐྱོར་དང་ཅིག་ལམ་སྟོན་ཅིག་འདང་གི་མི་འདུག་དེ་སྒང་ལ་ཡ་ཕ་མའི་གི་རྒྱབ་སྐྱོར་དམིགས་བསལ་ཅིག་ཆད་བསྡད་པ་ཞིག་མཐོང་ཙང་། བྱས་ཙང་ང་ཚོའི་གི་གཞོན་སྐྱེས་ད་ལྟ་ལས་ཀ་མ་བྱེད་མཁན་འདུག་བཞུགས་བསྡད་མཁན་རྣམ་པ་ཚོ་ལ་ཡ་ཅིག་རེ་བ་གསར་པ་ཕུལ་ཡས་དང་ཅིག་ལག་ཤེས་སྦྱོང་བརྡར་ཁང་མང་པོ་ཞིག་ཡོད་རེད་ད་ཞེས་བྱས་རེ་བ་གསར་པ་ཕུལ་ཡས་བྱས། དེ་སྒང་ལ་ཡ་ཕ་མ་ལ་ཡ་སློབ་གསོ་གནང་བྱས་ལག་ཤེས་སྦྱོང་བརྡར་ཁང་དེ་ཚོ་ཅིག་ཉམས་པ་མ་ཡིན་པ་བྱས། ང་ཚོ་སྤྱི་ཚོགས་ནང་དགོས་བསྡད་པའི་ལས་རིགས་མ་འདྲ་མ་འདྲ་དེ་ཚོ་ཚང་མ་ལ་ཡ་རྒྱབ་སྐྱོར་གནང་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡས་རེད། སྤྱིར་འབྲས་ལྗོངས་ལྟ་བུ་ཆ་མཚོན་ན་བོད་པའི་གཞིས་ཆགས་ཁག་དང་མི་འདྲ་བར་ཁུལ་དེར་གནས་སྡོད་བོད་རིགས་རྣམས་ཁ་འཐོར་དང་འཚོ་བ་རང་སྐྱོང་ངང་གནས་ཡོད་པ་མ་ཟད། འདིར་གནས་སྡོད་བོད་པའི་གཞོན་སྐྱེས་ཕལ་ཆེ་བ་ཚོང་ཁང་ཟ་ཁང་དང་མོ་ཊའི་ཁ་ལོ་བ། དེ་བཞིན་འགྲིམ་འགྲུལ་དང་རིགས་གཅིག་འབྲས་ལྗོངས་མངའ་སྡེ་གཞུང་གི་ལས་ཁུངས་དང་སློབ་གྲྭ་ཁག་གི་ནང་ཕྱག་ལས་གནང་མཁན་ཡང་ཡོད་པ་རེད། ཨ་ནི་ཁ་ཤས་ནི་ད་ད་ལྟ་ཁ་ཐོར་ནང་ལ་ཡང་ཅིག་ས་མཚམས་དེ་བ་གནས་བསྡད་མཁན་དེ་ཚོ་ནི་འབྲོག་ལས་དང་ཨ་ནི་དེ་ཡང་མིན་ན་ནི་ཨ་ནི་ཅིག་ལམ་བཟོ་གི་ཨ་ནི་གནས་སྟངས་འདྲ་བོ་དང་དེ་ཚོ་ཡོད་རེད། ཨ་ནི་ཅིག་Tours and Travels འགྲིམ་འགྲུལ་གྱི་ཨ་ནི་ལས་ཀ་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད། ཨ་ནི་ཁ་ལོ་བ་ཊེག་སི་བཏང་ནས་བསྡད་མཁན་དེ་འདྲ་ཡོད་བསྡད་པ་ཅིག་རེད། ད་ཁ་ཤས་ཆེ་བ་རིགས་དེ་ཚོ་ལ་ནི་ཅིག་ཀོན་ཊེག་ཊར་ལབ་ན་ད་མ་འགྲིག་པ་གང་ཡང་མི་འདུག་ད་ཀོན་ཊེག་དེ་འདྲ་ནི་ལེན་བྱས་ནས་ནི་དེ་འདྲའི་བྱེད་མཁན་དེ་འདྲ་ཡོད་རེད་ལབ་འདི་ཞུ། ཡང་ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ད་རེས་ཀྱི་ཟབ་སྦྱོང་དེ་ཁོང་རྣམ་པར་ཕན་ཐོགས་ཆེ་ལོས་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་པར། ག་རེ་ཟེར་དགོས་རེད། སྤུ་གུ་དང་ཕ་མའི་བར་ལ་ཡང་འབྲེལ་བ་ག་འདྲ་བཞག་དགོས་ཀྱི་ཡོད་མེད་འདིའི་ཐོག་ལ་ཡང་ཟབ་སྦྱོང་ཧ་ལས་པ་ཡག་པོ་ཞིག་གནང་སོང་། ཨ་ནི་ང་རང་སྒེར་ལ་ཡིན་ནའི་ཕན་ཡོན་ཆེན་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཕ་མ་དང་སྤུ་གུ་བར་ལ་འབྲེལ་བ་ག་འདྲས་བཞག་དགོས་རེད། ཕ་མས་སྤུ་གུ་ལ་བསླབ་གསོ་ག་འདྲས་རྒྱག་དགོས་རེད་ལབ་ནས་འོ་དེ་གསུངས་སོང་། དཔེ་ཡག་པོ་བྱུང་། ཨ་ནི་ཕན་ཐོགས་ཡག་པོ་བྱུང་སོང་། ཐུགས་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ང་རང་ཚོ་ད་གཞོན་སྐྱེས་ད་དགའ་རོགས་ཡར་ལོ་ཡར་སླེབས་འགྲོ་གི་ཡོད་རེད། དེ་ཡིན་ནའི་ང་རང་ཚོ་མ་འོངས་པའི་གི་ད་སློབ་གྲྭ་འགྲོ་བཞིན་པའི་ཨ་བ་ཚོ་ལ་ཡ་ཏན་ཏན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་བརྩམས་པའི་གི་ལས་གཞི་འདི་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་དེ་རིང་འདི་ལ་ཡ་ཟབ་སྦྱོང་འདི་ཡོང་བྱས་རྗེས་ལ་ཟབ་སྦྱོང་འདི་ནས་ང་རང་ཚོ་སྤུ་གུ་གི་སྤུ་གུ་ཁོ་རང་གི་གོམས་གཤིས་ལ་ག་རེ་འདུག་པས། ཨ་ནི་སྤུ་གུ་ལ་ཡ་ག་རེ་བྱེད་ཐུབ་ཀྱི་འདུག་ཕ་མ་ཐོག་ནས་སྤུ་གུ་མཉམ་དུ་འབྲེལ་བ་བྱེད་བྱས་སྤུ་གུ་ལ་ཡ་ག་རེ་བྱེད་ཐུབ་འོ་དེ་བྱེད་པར་བྱས་ན་ཨ་ནི་འདི་ཐོག་ལ་ཡ་ལམ་སྟོན་ཡག་པོ་ཞིག་རག་གི་འདུག་བསམ་འདི་ཚོར་བ་རག་སོང་། བོད་མིའི་མདུན་ལམ་སློབ་སྟོན་བསྟི་གནས་ཁང་དེ་བཞིན་སྐབས་14པའི་བཀའ་ཤག་གིས་བཙན་བྱོལ་ནང་གི་བོད་པའི་གཞོན་སྐྱེས་ཚོར་དམིགས་བསལ་ཐུགས་ཁུར་དང་དགོངས་པ་ཆེ་བཞེས་གནང་པའི་ཐོག་ཕྱི་ལོ་2013ལོར་གསར་འཛུགས་གནང་པ་ཞིག་དང་། ད་ལྟའི་ཆར་བཀའ་ཤག་གི་ལམ་སྟོན་འོག་རྡ་རམ་ས་ལ་གཙོས་པའི་རྒྱ་གར་རྒྱལ་ས་ལྡི་ལི་དང་བདེ་སྐྱིད་གླིང་། ཨོ་རི་ས་ཕུན་ཚོགས་གླིང་། སྦེང་ལོར་ལྷོ་སྤྱི་ལས་ཁུངས། མོན་གྷོ་འདོད་རྒུ་གླིང་། སྦེ་ལ་ཀོ་པི། བལ་ཡུལ་སྤོག་ར་བཅས་ས་གནས་ཁག་བརྒྱད་ཙམ་ལ་ལས་ཁུངས་གསར་འཛུགས་གནང་ཡོད་པ་དང་། དེ་ཡང་གཙོ་བོ་བཙན་བྱོལ་སྤྱི་ཚོགས་ནང་སློབ་གྲྭ་ཁུངས་མ་འཁྱོལ་བ་དང་། མཐོ་སློབ་ཏུ་ཕྱིན་ཀྱང་སློབ་སྦྱོང་མུ་མཐུད་གནང་མ་ཐུབ་པའི་རིགས་ལ་ལས་ཀའི་གོ་སྐབས་བསྐྲུན་རྒྱུ་དང་། བོད་པའི་གཞིས་ཆགས་ཁུལ་གྱི་གཞོན་སྐྱེས་ཚོ་མུ་མཐུད་ས་གནས་རང་དུ་གནས་ཐུབ་པའི་ཆེད་དུ། ལས་རིགས་འདྲ་མིན་ཐོག་སློབ་སྟོན་གནང་རྒྱུ་བཅས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་པི་ཨོ་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་མཚོ་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་འདུག་ཟླ་8པ་གི་ཚེས་24ཉིན་ཨ་རིའི་གྲོས་ཚོགས་གོང་མ་གི་སྤྱི་མཐུན་ཚོགས་པ་གི་འཐུས་མི་སྐུ་ཞབས་མར་ཁོ་རུ་པི་ཨོ་གིས་སྤྱི་ཚོགས་དྲ་ལམ་ཊུའི་ཊར་གི་བརྒྱུད་བཀྲ་ཤིས་དབང་མཚོ་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་གནང་ཡོད་པ་དང་། ཁོང་གིས་ཊུའི་ཊར་གི་འཕྲིན་ཐུང་ནང་། གཟའ་འཁོར་སྔོན་མ་རྒྱ་ནག་གི་ཁྲིམས་ཁང་ཞིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་མཚོ་གི་གོང་གཏུག་རེ་འདུན་ལ་བདག་སྤྲོད་མ་བྱས་པར་ཕྱིར་ལོག་ཡོད་པས། དེ་ནི་དྲང་བདེན་ལ་རྡོག་རོལ་གཏོང་བ་ཁོ་ན་ཡིན་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་མཚོ་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་གནང་ཡོད་པ་རེད། མཚོ་སྔོན་ཞིང་ཆེན་མཐོ་རིམ་ཁྲིམས་ཁང་གིས་ཟླ་8པ་གི་ཚེས་13ཉིན་ཁམས་སྐྱེ་རྒུ་མདོ་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་མཚོ་ལགས་ཀྱིས་ཁྲིམས་ཆད་སྐབས་དང་པོ་གི་བཅའ་ཁྲིམས་ངོས་ལེན་མ་བྱས་པར་གོང་རིམ་ཁྲིམས་ཁང་ལ་གཏུག་བཤེར་བྱས་པའི་རེ་འདུན་བདག་སྤྲོད་མ་བྱས་པར་ཕྱིར་ལོག་པ་རེད། ད་ལོ་ཕྱི་ཟླ་5པ་གི་ནང་ཡུལ་ཤུལ་བོད་རིགས་རང་སྐྱོང་འབྲིང་རིམ་ཁྲིམས་ཁང་གིས་བཀྲ་ཤིས་དབང་མཚོ་ལགས་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་ནས་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། རྒྱ་ནག་གི་འབྲེལ་ཡོད་ཚན་པས་བཀྲ་ཤིས་དབང་མཚོ་ལགས་ཀྱིས་ཨ་རིའི་ནིའུ་ཡོག་གི་དུས་བབ་ཀྱི་བཅར་འདྲི་དང་ལེན་བྱས་པ་དེ་ཉེས་པ་གི་བདེན་དཔང་དང་སྦྲགས་ནས་ཉེས་ཆད་བཅད་པ་རེད། བཀྲ་ཤིས་དབང་མཚོ་ལགས་ཀྱི་བྱེད་དོན་ལ་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་དང་བོད་དོན་ཚོགས་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི། ཡུ་རོབ་སོགས་རྒྱལ་ཁབ་ཀྱིས་ཁོང་རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་དང་དོ་སྣང་ཆེན་པོ་བྱས་ཡོད་པ་རེད། དགེ་ལས་རྒྱུགས་སྤྲོད་ནང་ཚན་རིག་སློབ་ཚན་ཁ་སྣོན་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོས་ཕྱི་ལོ་2018ལོར་ལོ་འཁོར་རྒྱུགས་སྤྲོད་ཀྱི་ནང་ཚན་རིག་སློབ་ཚན་ཁ་སྣོན་གནང་བ་སོགས། ད་ལོ་རྒྱུགས་སྤྲོད་འདིའི་ཐོག་ཕྲན་བུ་བཅོས་བསྒྱུར་གནང་ཡོད་པ་རེད་འདུག་ དེ་ཡང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོའི་ཕྱི་ལོ་2018་ལོའི་ལོ་འཁོར་རྒྱུགས་སྤྲོད་དང་དགེ་ལུགས་རྒྱུགས་སྤྲོད་དེ་བཞིན་ཟླ་བ་འདིའི་ཕྱི་ཚེས་13་ཉིན་ནས་དབུ་འཛུགས་ཀྱིས་ཟླ་བ་རྗེས་མའི་ཕྱི་ཚེས་7་བར་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་སེ་ར་བླ་སྤྱིའི་ནང་ཚོགས་གནང་གི་ཡོད་ཅིང་། ད་ལོ་རྒྱུགས་སྤྲོད་འདིའི་ནང་སྔར་དང་མི་འདྲ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་དང་། འདས་པའི་ལོ་ཤས་སྔོན་དགེ་ལུགས་སྤྱིའི་ཐོག་ནས་སྒྲིག་གཞི་གཏན་འབེབས་གནང་བ་གཞིར་བཟུང་གིས། དགེ་ལུགས་རྒྱུགས་སྤྲོད་ནང་ཚན་རིག་སློབ་ཚན་ཁ་སྣོན་གྱི་ཡིག་རྒྱུགས་བཏང་གནང་ཡས་དེ་ནི་དམིགས་བསལ་ཞིག་སྐོར་འགྲེལ་བརྗོད་གནང་གི་འདུག། ད་ཕལ་ཆེར་ལོ་བཞི་ལྔ་ཅིག་སྔོན་ལ་ཡ་གྲོས་ཆོད་བྱུང་ནས་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ཚན་རིག་བཅུག་ཡ་དེ་གྲོས་ཆོད་བྱུང་ནས་ད་ལོ་2018་ཀྱི་ལོ་ལ་དངོས་སུ་ད་ལོ་དངོས་སུ་ད་ག་རིམ་གསར་དུ་ཞུགས་མཁན་གྱི་སློབ་གཉེར་བ་251་ཡོད་རེད། དང་པོ་250་ཡོད་རེད། ལྔ་བཅུ་ང་བྱུང་། ད་དགོངས་པ་ཞུ་མཁན་བྱས་ན་ད་242། འདི་གའི་དེ་ཚན་རིག་ལ་རྒྱུགས་སྤྲད་དགོས་ཀྱི་ཡོད་རེད། འོ་འདི་ད་ལོ་གསར་པ་རེད་ཅེས། དགེ་ལུགས་རྒྱུགས་སྤྲོད་དེའི་ནང་མཉམ་ཞུགས་གནང་མཁན་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་། དེ་བཞིན་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་གྲྭ་ཚང་ཁག་བརྒྱད་ཀྱི་དགེ་འདུན་པ་ཚོགས་ཞུགས་གནང་གི་ཡོད་པ་ལས། ད་ལོའི་རྒྱུགས་སྤྲོད་དེའི་ནང་དགེ་འདུན་པ་ཞལ་གྲངས་ཁྱོན་བསྡོམས་པས་851་ཡོད་པ་རེད་འདུག་ལ། རྒྱུགས་སྤྲོད་དེའི་སློབ་ཚན་ལ་ཆ་མཚོན་པ་ཡིན་ན། གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་རིག་གནས་དང་ཆོས་འབྱུང་སོགས་ཡོད་པའི་ཐོག་ད་ལོ་ནུབ་ཕྱོགས་ཚན་རིག་པའི་སློབ་ཚན་ཁ་སྣོན་གནང་ཡོད་ཅིང་། དེའི་ཐད་ད་ལོ་རྒྱུགས་སྤྲོད་ཀྱི་ནང་གསར་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་གསུང་ཡ་ལ། དེང་སང་ཚན་རིག་དེ་ཚོ་བྱུང་བ་ལ་ཡང་དམིགས་བསལ་གྱི་དེ་འདྲའི་གི་དཀའ་ངལ་ཞེ་དྲག་སྤྲད་མ་སོང་། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་གྱི་སྒྲུབ་ཐུབ་ཡག་གི་མི་བརྒྱ་ཕྲག་མང་པོ་ཡོད་པ་ཡིན་ཙང་དེའི་གི་ནང་ནས་ཕེབས་ཧ་ཅང་གི་མང་པོ་ཐོན་གི་རེད་བསམ་དྲན་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་ནི་ཚན་རིག་གི་སློབ་ཚན་དེ་ཧ་ཅང་གི་ཨ་ནི་རྒྱ་ཆེན་པོ། འོ་དེ་འདྲ་ཡིན་དུས་ལ་ལས་སླ་པོ་ཞིག་ཐོབ་ཡ་ཅིག་དང་རེད་མི་འདུག་སྟེ། ཡིན་ན་ཡང་ད་རིམ་པས་རིམ་པས་དུས་བྱས་ཡིན་དུས་ལ་ཨ་ནི་ད་མ་འོངས་པ་ལོ་མ་རྗེས་རབས་པོ་ཆེ་ཡིན་དུས་ལ་ཨ་ནི་དངོས་གནས་ཅིག་སྤུས་དག་པོ་ཨ་ནི་ཡག་པོ་འོ་དེ་འདྲ་ཡོང་གི་རེད་བསམ་གི་འདུག། ད་ལོ་ང་རང་ཐེངས་དང་པོ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་དངོས་གནས་དྲང་གནས་ད་ཚན་རིག་དང་ཚན་རིག་གི་ཐོག་ནས་འདི་འདྲས་ཀྱི་ད་ལྷ་བཙུན་ཡོད་ཀྱི་དེའི་ཐོག་ནས་ཐོག་མ་ཨ་ནི་རྒྱུགས་སྤྲོད་དང་དེ་ནང་ལ་མཉམ་ཞུགས་གནང་ཐུབ་ཡ་གི་ཨ་ནི་གོ་སྐབས་བྱུང་བ་དེ་དཔེ་མ་སྲིད་དགའ་པོ་བྱུང་འདུག། དགེ་ལུགས་རྒྱུགས་སྤྲོད་དེ་བཞིན་གཙོ་བོ་གདན་སའི་ནང་རྒྱུགས་སྤྲོད་ཀྱི་ལམ་ནས་ཤེས་ཡོན་གོང་འཕེལ་བཏང་གནང་སྟེ། བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གནང་ཕྱོགས་རྣམས་དེང་དུས་མཐོ་སློབ་ཁང་ཁག་དང་མཐུན་པ་ཞིག་ཡོང་ཐབས་སུ་དམིགས་ཏེ་གསར་འཛུགས་གནང་བ་ཞིག་ཡིན་ཞིང་། རྒྱུགས་སྤྲོད་དེ་བཞིན་ཐོག་མར་ཕྱི་ལོ་1975་ལོར་དངོས་སུ་དབུ་འཛུགས་གནང་སྟེ་ད་བར་གདན་ས་གྲྭ་ཚང་ཁག་གི་ནང་ལོ་རེས་མོས་ཀྱིས་ཚོགས་གནང་གི་ཡོད་པ་རེད། སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སུད་སི་ལ་ཆིབས་བསྒྱུར་གྱིས་གསུང་ཆོས་གནང་གཏན་འཁེལ་བ་བཞིན་གསུང་ཆོས་ཀྱི་ནང་དོན་དང་མཛད་འཆར་བཅས་ཀྱི་སྐོར་སུད་སི་གི་དོན་གཅོད་མཆོག་ལ་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཅར་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་གསན་གཟིགས་གནང་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་9་པའི་ཚེས་21་ཉིན་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50་འཁོར་བའི་མཛད་ཆེན་གྱི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་དང་ཆབས་ཅིག་གྲོང་ཁྱེར་ཝིན་ཏུ་ཏུའི་ནང་མཐོ་རིམ་སློབ་མ་1000་ལྷག་ཙམ་ལ་ལམ་སྟོན་བཀའ་སློབ་དང་། དེ་བཞིན་དད་ལྡན་བོད་མིས་གཙོས་པའི་ཕྱི་ནང་མི་རིགས་1000་ལྷག་ཙམ་ལ་སྤྱི་ཟླ་9་པའི་ཚེས་23་ཉིན་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་རྒྱུའི་སྐལ་བཟང་གཙང་མ་ཐོབ་པ་བཞིན་དངོས་སུ་ཆིབས་བསྒྱུར་གྱི་སྐབས་སྐུའི་ཉེན་སྲུང་ཞུ་རྒྱུས་མཚོན་པའི་ཐོག་མཐའ་བར་གསུམ་དུ་གྲ་སྒྲིག་ལེགས་སྒྲིག་ཡོང་ཐབས་ཀྱི་སླད། མི་མང་ཚང་མས་འཁོས་དཔག་འོས་འགན་སྒྲུབ་པ་དང་ཆབས་ཅིག་སྒྲིག་ཁྲིམས་ལ་སྲུང་བརྩི་དགོས་པའི་སྐུལ་ལྕག་དང་། དེ་བཞིན་གསུང་ཆོས་ཁག་གསུམ་གྱི་ནང་དོན་གོ་དོན་ལེགས་རྟོགས་ཡོང་ཐབས་ཀྱི་སླད། སུད་སི་དང་ལེག་ཏེན་ཤི་ཊན་བོད་རིགས་མི་མང་ནས་འགན་ཁག་བླངས་ཏེ་སུད་སི་གྲོང་ཁྱེར་ཡོ་ནའི་ནང་དམིགས་བསལ་ལྷན་འཛོམས་སྐོང་ཚོགས་ཀྱི་ཐོག་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་ཆིབས་བསྒྱུར་གྱི་རིང་མི་མང་ཚང་མས་མཁྱེན་རྟོགས་དང་འགན་འཁུར་ལེན་དགོས་པའི་གནད་དོན་འགྲེལ་བརྗོད་གནང་དོན་དུ། རི་ཀོན་ཆོས་འཁོར་དགོན་ལ་ཡ་ལོ་50་གི་ཆོས་ཕྱོགས་ཀྱི་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་རེད། དེའི་སྐབས་ལ་སྐུའི་སྲུང་སྐྱོབ་ཀྱི་ཆེད་དུ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་ནས་ཀྱི་དགོངས་པ་བཞེས་ནས་ཕྱི་ཚེས་21་ཉིན་ཀ་ཕེབས་པའི་སྐབས་ལ་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོ་ཅིག་ད་བེག་ལ་ཆེན་པོ་དེ་འདྲའི་ཁྱི་ཅ་ལག་འདྲ་མི་འདྲ་ཚང་མ་གོ་ཡོད་ན་མེད་ན་ཚང་མ་བླུགས་བྱས་ཁྱི་འགྲོ་ཡ་ཤོར་བ་ལ། དེ་འདྲའི་ལྟ་བུ་ཕྱིན་པ་ཡིན་ན་མ་གིའི་སྔོག་བཤེར་གནང་ས་ལ་ཡང་བཀག་འགོག་བྱས་ནས་ཁག་པོ་བཟོ་གི་རེད་དོ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ལས་རྩ་འགངས་ཆེ་བ་མེད་སྟབས། འཛམ་གླིང་ཁྱོན་ནས་ཞི་བདེར་དགའ་བའི་མི་མང་དང་དད་ལྡན་ཕོ་མོ་ཚང་མས་མགྲིན་དབྱངས་གཅིག་གིས་སྐུ་ཚེ་བསྐལ་པ་ཁྲི་ཕྲག་གི་བར་དུ་བརྟན་དགོས་པའི་གསོལ་འདེབས་དང་འབྲེལ། སྐུའི་འཕྲོད་བཞེས་ཀྱི་སླད་སྐུ་ངལ་གསོ་དགོས་པའི་རེ་སྐུལ་ཞུ་གི་ཡོད། དེ་འདྲ་སོང་ཙང་བར་སྐབས་ཤིག་ནས་མཛད་འཆར་ཉུང་འཕྲི་གནང་བ་བཞིན་སུད་སིར་ཞོ་ཤག་གནང་རིང་ཀྱང་ཉིན་གུང་གསོལ་ཚིགས་ཀྱི་རྗེས་སུ་དེ་སྔོན་ནང་བཞིན་མཛད་འཆར་མེད། གང་ཡིན་ཟེར་ན་ཞེས་ ང་ཚོ་འགྲོ་བ་སེམས་ཅན་ལ་ད་ཏན་ཏན་རང་ད་ག་ཚོད་ཅིག་གི་མཇལ་ཡ་བྱུང་ན་ག་ཚོད་ཅིག་གསུང་ཐུབ་ཡ་བྱུང་ན་བསམ་པ་ཅིག་གིས་ཏན་ཏན་ཕན་པ་ཡོད་ཀྱི་རེད་དེ། སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་དེ་དེ་བས་ཀྱང་གལ་ཆེ་བ་སོང་ཙང་སྐུ་ངལ་གསོ་ཡ་རང་གི་ཆེད་དུ་ད་ཕྱིས་སུ་ ཉིན་གུང་རྒྱབ་ནས་མཛད་རིམ་རྩ་ནས་ཡོད་མ་རེད། དེ་ཚེ་མི་མང་ཚང་མས་དགོངས་བཞེས་དང་འབྲེལ་གལ་འགངས་ཆེ་ཤོས་དེ་ཕྱི་ནང་མི་མང་ཡོངས་ལ་དེ་སྔོན་སྤྱི་ལོ་2016ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་མྱོང་བའི་བཀའ་ཆོས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་པ་སླར་ཡང་ད་རེས་བསྩལ་རྒྱུའི་སྐལ་བཟང་ཐོབ་པ་བཞིན་གོ་དོན་ལེགས་རྟོགས་ཡོང་སླད་ནང་དོན་དངོས་སྦྱོང་སློབ་ཁྲིད་དམིགས་བསལ་གོ་སྒྲིག་ཞུས་ཡོད་ཅེས་གསུངས་པའི་རྗེས་མཁན་རིན་པོ་ཆེ་མཆོག་ནས་སློབ་ཁྲིད་གནང་དོན་དུ། ཇི་ལྟ་བ་ཞེ་ན་ང་རང་ཚོ་ཤེས་བྱའི་རྣམ་གྲངས་གང་ཡོད་པ་དེ་ཀུན་རྫོབ་ཀྱི་ཆོས་གང་ཡིན་པ་དེ་རེད། དེ་གའི་ནང་བཞིན་ཇི་སྙེད་པ་ཟེར་དུས་ཨ་ནི་སྟོང་པ་ཉིད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་གི། སུད་སི་གྲོང་ཁྱེར་ཛུ་རིག་ནང་ཕྱི་ཟླ་9པའི་ཚེས་23ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་ལག་ལེན་སོ་བདུན་པའི་བཀའ་ཆོས་སྩལ་གཏན་འཁེལ་བ་བཞིན་གོ་དོན་ལེགས་རྟོགས་ཡོང་ཐབས་ཀྱི་སླད་སུད་སི་བོད་རིགས་མི་མང་ནས་དམིགས་བསལ་ཟབ་སྦྱོང་གོ་སྒྲིག་ཞུ་བའི་སྐབས་གཞོན་སྐྱེས་ཚོའི་ཆེད་དུ་འཇར་མན་གསུང་སྒྱུར་གནང་མཁན་ལ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། གྲ་སྒྲིག་དེ་དཔེ་བཞག་ཞོར་ནས་ཕར་ཚུར་བཀའ་མོལ་ནང་གོ་བརྡ་སྤྱི་ཚོགས་ནང་ལ་གོ་བརྡ་ཞེ་དྲག་མ་འཕྲོད་པའི་ཆེད་ཀྱི་གཞོན་སྐྱེས་ཞེ་དྲག་དེ་རིང་སླེབས་མི་འདུག་ཨ། ཕྱིན་གྲ་སྒྲིག་ཡག་པོ་གནང་བཞག་རེད་དེ་ད་དེ་ཕངས་པོ་ཞེ་དྲག་རེད་བསམ་གྱི་འདུག་གཅིག་མཇུག་ཏུ་བཀའ་སློབ་གནང་མཁན་ཁག་གཉིས་དང་གཞོན་སྐྱེས་ཚོའི་ཆེད་དུ་འཇར་མན་གསུང་སྒྱུར་གནང་མཁན། རྒྱང་བསྒྲགས་དོ་དམ་གནང་མཁན་བཅས་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ནོར་བུ་ལགས་ནས་ཐུགས་རྗེ་ཆེ་ཞེས་མཇལ་དར་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཡོ་ནང་ནས་ཞུ་གི་ཡོད། མེ་ལོང་གི་ལེ་ཚན་ནང་བལ་ཡུལ་ནང་ཧི་མ་ལ་ཡ་གི་མི་རིགས་ཚོ་ནང་ཆོས་ལ་སློབ་གཉེར་མཛད་རྒྱུ་དོ་སྣང་ཆེ་རུ་འགྲོ་བཞིན་པའི་སྐོར་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གི་ནང་བསམ་བློ་བསྒྱུར་བཅོས་བཏང་ཡ་གཅིག་དང་འབྲེལ་བའི་ཆོས་གཅིག་ལ་ཨ་ནི་ནང་ཆོས་ཟེར་བ། བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་མི་རིགས་ཚོའི་ཁྲོད་དུ་ནང་ཆོས་སློབ་སྦྱོང་བྱེད་རྒྱུའི་ཐོག་ལ་དོ་སྣང་ཆེ་རུ་འགྲོ་བཞིན་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གསུང་གི་འདུག། 2008ནས་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་མི་ཚོས་དད་པ་ཞེ་པོ་ཅིག་ཡོད་པ་ཡིན་ཙང་དད་པ་དང་འབྲེལ་ནས་ནང་ཆོས་ཉན་ཡ་ལ་དགའ་པོ་ཞེ་དྲག་འདུག། ཡིན་ན་ཡང་ད་དཔེ་སློབ་སྦྱོང་འདྲ་པོ་དེ་འདྲས་བྱས་ནས་ནང་ཆོས་ལ་དེ་འདྲས་དེ་ཡང་གོམས་གཤིས་ཞེ་དྲག་མི་འདུག། ད་རིམ་པས་རིམ་པས་ནང་ཆོས་ལ་ཡང་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་གི་འགྲེལ་བཤད་རྒྱབ་རྒྱབ་རྒྱབ་ནས་ག་བ་ཡིན་ནའི་ད་དེང་སང་སྔར་དང་མ་འདྲ་བ་ནང་ཆོས་ལ་དད་པ་ཡོད་པ་མ་ཟད། ནང་ཆོས་སློབ་སྦྱོང་བྱེད་ཡ་གི་ད་དགའ་པོ་དང་དབྱིངས་དང་སྤྲོ་བ་འདྲ་པོ་དེ་ཨ་ནི་གང་ལ་གང་འཚམ་ཡར་རྒྱས་ཕྱིན་གྱི་འདུག་བསམ་པ་ཅིག་བྱུང་སོང་ལ། རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ཕྱི་ལོ་2005ནས་བཟུང་རྒྱ་གར་དང་བལ་ཡུལ་ནང་གི་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་བཞིན་ཡོད་འདུག། ལྷག་པར་ཤེས་ཡོན་ཅན་དང་ཚན་རིག་པ་དང་ལྟ་གྲུབ་སྨྲ་བ་དེ་འདྲ་མང་པོ་ཅིག་གིས་ནང་ཆོས་ལ་ཡང་དོ་སྣང་སྤྲད་ཡོང་དུས། ཨ་ནི་སོ་སོ་ཕ་མེས་ནས་ནང་པ་ཡིན་མཁན་ཚོ་གིས་ངེས་པར་དུ་དོ་སྣང་སྤྲད་དགོས་ས་རེད་ཟེར་ནས། ཨ་ནི་དེ་འདྲའི་གི་ཐོག་ནས་ད་གང་ལྟར་དངོས་པོ་ཡར་རྒྱས་འགྲོ་བ་དང་ཤེས་ཡོན་ཡར་རྒྱས་འགྲོ་བ་དང་བསམ་བློའི་གནས་ཚད་ཡར་རྒྱས་འགྲོ་བ་དེའི་ཐོག་ནས་ནང་ཆོས་ལ་དོ་སྣང་དེ་ཆེ་རུ་འགྲོ་ཡ་ཅིག་འདུག་ཆགས་ཤག་བསམ་གི། རྒྱལ་ས་ཀཏ་མན་ཌུའི་ནང་རྟེན་གཞི་བྱས་པའི་ཧི་མ་ལ་ཡའི་གཞོན་སྐྱེས་དང་བུད་མེད་ཤེས་ཡོན་འཕེལ་རྒྱས་ལྟེ་གནས་ཁང་གིས་ཉིན་ལྟར་ནང་ཆོས་འཛིན་གྲྭ་ཁྲིད་ཀྱི་ཡོད་པ་མ་ཟད། ལོ་ལྟར་རྒྱ་གར་ནས་དགེ་བཤེས་བློ་བཟང་ཟླ་བ་ལགས་གདན་ཞུས་ཀྱིས་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་བཞིན། ཉི་མ་ལྔའི་རིང་གི་ནེ་པ་ལི་སྐད་སྒྱུར་ཡོད་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཞིག་འཕགས་པ་ཤིང་ཀུན་དུ་དེང་སང་འགྲོ་བཞིན་པ་རེད་འདུག། भन्नुपर्दाखेरि यो चाहिँ ढाङ भनेको आफ्नो चित्त, आफ्नो དགེ་བཤེས་ལགས་ཀྱིས་འཕྲུལ་ཆས་པྲོ་ཇེག་ཊར་བེད་སྤྱོད་བྱས་པ་ལ་སོགས་པའི་བརྒྱུད་ནས་གང་ལྟར་མང་ཚོགས་ཀྱིས་ནང་ཆོས་མགོ་ཚོས་ཡ་དང་དོ་སྣང་སླེབས་ཐུབ་པའི་ཆེད་དུ་ཐབས་ལམ་སྣ་ཚོགས་བེད་སྤྱོད་གཏང་གི་ཡོད་གསུང་གི་འདུག། ཆོས་ག་འདྲ་ཞིག་བཤད་ན་ཡང་འདི་རེད་རེད་ལབ་མ་ཡིན་པ་ཡིན་པའི་རྒྱུ་མཚན་འགྲེལ་བཤད་རྒྱག་ཡ་དེ། ཡང་རྒྱུ་མཚན་དེ་ཡང་མཁྲེགས་པོ་དེ་འདྲ་མ་ཡིན་པ་གོ་བདེ་པོ་རྒྱུ་མཚན་བཀོད་ནས་འགྲེལ་བཤད་རྒྱག་ཡ་དེ་གཉིས་པ་རེད། ཡང་དེ་དང་མཉམ་དུ་ཨ་ནི་ལོ་རྒྱུས་འདྲ་པོ་དེ་འདྲ་བཤད་ཡ། ཨ་ནི་ཅིག་སྒྲུང་འདྲ་པོ་དེ་འདྲ་སྦྱར་ཡ། ཨ་ནི་ཅིག་གི་དེ་འདྲའི་གལ་ཆེན་པོ་འདུག། ད་འདི་སྒང་ལ་གལ་ཆེ་ཤོས་གཅིག་དེ། ཆོས་དེ་ག་འདྲས་བཤད་པ་ཡིན་ན་ཡང་རི་ཡ་ལི་ཊི་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་བཤད་ཡ་གཅིག་དང་། སོ་སོའི་མི་ཚེ་གི་དགོས་མཁོ་དང་སྦྱར་ནས་བཤད་ཡ་གཅིག་དང་། ཨ་ནི་མིའི་སྤྱི་ཚོགས་ནང་ལ་དངོས་སུ་ཉམས་མྱོང་ཅིག་ཡོད་བསྡད་ཡ་ཅིག་གི་དེ་ཉམས་མྱོང་དང་སྦྱར་ནས་མིའི་ཅིག་བསམ་པ་དང་མོས་པ་སྤྱི་ཚོགས་ཀྱི་འགྲོ་སྟངས་མི་སོ་སོའི་གི་མི་ཚེ་སྤི་སྟངས་དེ་འདྲ་ལ་མར་སྦྱར་བྱས་ཨ་ནི་གོ་བརྡ་སྤྲད་ཡོང་དུས་དེ་མང་པོ་ཅིག་ལམ་སང་མགོ་ཚོས་ཡ་ཅིག་ཡོང་གི་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།